རྒྱ་ཆེ་བའི་བོད་རིགས་རྣམ་ཚོ་ལ་འཚམས་འདྲི་ཞུ་ལས་གུས་པ་ཨང་རུ་སེང་གེ་རྣམ་པ་ཚོས་སྙན་གསན་གནང་བཞིན་པ་དེ་ནི་ཕ་སྐད་གཙང་མའི་གླེང་སྟེགས། ངའི་བརྒྱུད་ལམ་སྟེང་དུ་ཕེབས་པར་སླར་ཡང་དགའ་བསུ་ཞུ། ད་ནས་གཞི་ཚོགས་ཞུགས་པ་གསར་པ་ཡོངས་ལ་ཡ། བཀྲ་ཤིས་བདེ་ལེགས་ཡོད། དེ་སྔའི་ལེ་ཚན་གསུམ་སྦྱངས་ཟིན་པ་རེད། ལེ་ཚན་དང་པོ་དེ་ནང་ལ་ཆ་མཚོན་པ་ཡིན་ན། འཚམས་འདྲི་ཞུ་སྟངས་ཀྱི་ཐོག་ནས་ནོར་བ་གང་ག་ལོ་ཚང་མ་ལོ། ད་ནས་གཞི་ལེ་ཚན་གཉིས་པའི་ནང་ལོགས་ལ་ཡ་ག་རེ་སྦྱངས་ཡོད་ཟེར་བ་ཡིན་ན། གལ་སྐུ་ཆེ་བ་མ་རེད་ཟེར་དེ་དང་། དེ་ནས་ལེ་ཚན་གསུམ་པའི་ནང་ལོགས་ལ་ཡ་རྟགས་ཟེར་ཡོད་རེད་བ། ང་ད་བོད་པ་ཡིན། ཁོ་ད་རྒྱ་གར་རེད་ཟེར་དེ་འདྲས་སྦྱངས་ཚར་བ་རེད། དེ་ནས་དེ་རིང་ཡང་ལེ་ཚན་དེའི་ནང་ལོགས་ཡ་ཡང་མ་དག་རྒྱུན་འབྱམས་སུ་ཕྱིན་པའི་ཐ་སྙད་དེ་འདྲས་ཞིག་ཡོད་རེད། ད་དཔེ་མཚོན་གྱི་ཐོག་ནས་ཞུས་པ་ཡིན་ན། ཨ་ནི་ལ་ད། ཨ་ནི་ག་རེ་བྱས། ཨ་ནི་ཆེ་ད། ཟེར། དེ་འདྲ་བོ་ཆ་མཚོན་པ་ཡིན་ན། དེ་བོད་སྐད་གཙང་མ་ཞིག་མ་རེད། དེ་ག་རེ་སྐད་རེད་ཟེར་བ་ཡིན་ན་བོད་པའི་སྐད་རེད། ནེ་པ་ལི་སྐད་རེད། ཨ་ནི་ཟེར་བ་དེ་ག་རེ་ཟེར་བ་ཡིན་ན། བོད་སྐད་ཐོག་ནས་བཤད་པ་ཡིན་ན། དེ་ནས་ཟེར་བའི་དོན་དེ་རེད། ཨིན་སྐད་ཐོག་ནས་བཤད་པ་ཡིན་ན། And then། ཁྱེད་ཚོ་རྣམ་པ་ཚོ་ཐུགས་ཡིད་མ་ཆེས་པ་ཡིན་ན་རྣམ་པ་ཚོས་དེ་ནི་རྒྱལ་སྤྱིའི་ཡིག་སྒྱུར་མཉེན་ཆས་ཐོག་ལ་ཡང་རྣམ་པ་ཚོས་གཟིགས་ཐུབ་ཀྱི་རེད། དེ་ལ་ཨ་ནི་ཞེས་བྱས་མནན་པ་ཡིན་ན་དེ་ནི་ཨིན་ཡིག་ཐོག་ནས་and then ཟེར་བའི་ཚིག་དེ་ཐོན་ཡོང་གི་རེད། ངའི་བརྙན་ཐུང་གི་འཆར་གཞི་ནང་གསལ་བ་ནང་ལྟར་རེད། ཨ་ནི་ཟེར་བ་དེ་ཨིན་ཡིག་ཐོག་ནས་and then ཟེར་བ་དེ་བོད་སྐད་ཐོག་ནས་བསྒྱུར་བ་ན་དེ་ནས་ཞེས་བྱ་བའི་དོན་དེ་རེད། དཔེ་ཆ་མཚོན་པ་ན་བོད་པའི་སྐད་ལ་ག་འདྲས་ཞུ་གི་རེད་ཟེར་ན། ཨ་ནི་བར་ན། ཨ་ནི་སྐྱེས་པ། ཨ་ནི་ཀོ་སྟོ་ཚ། ད་ཐ་སྙད་འདི་འདྲ་བོ་ཆ་མཚོན་པ་ཡིན་ན། བཙན་བྱོལ་སྤྱི་ཚོགས་ཙམ་མིན་པར་བོད་ནང་ལ་ཡིན་པ་ཡིན་ན་ཁྱབ་གདལ་ཞེ་པོ་ཕྱིན་པ་རེད་དེ། ད་དེ་བོད་སྐད་གཙང་མའི་ཐོག་ནས་ཞུས་པ་ཡིན་ན་དེ་ག་འདྲས་བེད་སྤྱོད་བཏང་དགོས་རེད་ཟེར་བ་ཡིན་ན། དེ་ནས། དེ་ནས་ལ་ད། དེ་ནས་ག་རེ་བྱས་སོང་། དེ་ནས་ག་རེ་བྱས་པ་རེད། དེ་ནས་གསུངས་དང་། ད་ནང་བཞིན། ད་དེ་ཨ་ནི་ཟེར་བའི་ཚིག་འདི། ཚིག་རོ་ཅིག་ཀྱང་ཆགས་ཀྱི་ཡོད་རེད། ཚིག་རོ་ཟེར་དུས་སྐབས་ལ། མི་གོ་ཡ་ཅིག་ད་ང་ཚོ་ཕན་ཚུན་བར་ལ་ཡ་སྐད་ཆ་གླེང་མོལ་བྱེད་པའི་སྐབས་ལ་ཡིན་ནའི་འདྲ་འདུག་གཏམ་བཤད་སྤེལ་བའི་སྐབས་ལ་ཡིན་པ་ཡིན་ནའི་འདྲ་འདུག་གང་ལྟར་ཨ་ནི་ཟེར་བའི་ཚིག་འདི་ཡང་སེ་ཐོན་གྱི་རེད། རྣམ་པ་ཚོ་ཐུགས་སྣང་གནང་དང་། རྣམ་པ་ཚོ་ཡུ་ཊུབ་ཡིན་ནའི་འདྲ་འདུག་མཁས་དབང་གི་གསུང་བཤད་ཡིན་ནའི་འདྲ་འདུག་སློབ་ཕྲུག་ཅིག་གི་གཏམ་བཤད་ཅིག་ཡིན་ནའི་འདྲ་འདུག་གང་ལྟར་དེ་གའི་ནང་ལོགས་ལ་ཡ་ཨ་ནི་ཟེར་བའི་ཚིག་དེ་མེད་པ་ཕལ་ཆེར་སྲིད་ཀྱི་མ་རེད། སོང་ཙང་ཨ་ནི་ཟེར་བའི་ཚིག་དེ་ཡོད་པ་འདྲ་བོ་ཞིག་རེད། གཏམ་བཤད་སྤེལ་བའི་སྐབས་ལ་འདི་ཨ་ནི་ཟེར་བའི་ཚིག་དེ་བསྐྱར་ཟློས་ཡང་ཟློས་བྱས་ན་སྐྱོན་ག་རེ་ཡོད་རེད་ཟེར་བ་ཡིན་ན་ཉན་པ་པོའི་སྤྲོ་བ་བརླག་གི་རེད། ངས་དོ་སྣང་མང་པོ་བྱུང་མྱོང་ཡོད། གཏམ་བཤད་པ་འགའ་ཤས་སྐར་མ་1་གི་ནང་ལོགས་ལ་ཡ་ཨ་ནི་ཟེར་བའི་ཚིག་དེ་ཚིག་རོ་དེ་ཐེངས་10་ལྷག་བེད་སྤྱོད་བཏང་གི་རེད། གལ་སྲིད་མི་དེ་འདྲས་ཅིག་གིས་ཆུ་ཚོད་1་ལ་ཡ་གཏམ་བཤད་སྤེལ་བ་ཡིན་ན་ད་ཨ་ནི་ཟེར་བའི་ཚིག་རོ་དེ་ག་ཚོད་བེད་སྤྱོད་བཏང་གི་ཡོད་ན་དེ་རྣམ་པ་ཚོས་རོབ་ཙམ་ཐུབ་ཀྱི་རེད་བ། སོང་ཙང་ཨ་ནི་ཟེར་བའི་ཚིག་དེ་ཚིག་རོ་རེད། ང་ཚོ་བེད་སྤྱོད་བཏང་གི་ཡོད་མ་རེད། ང་ཚོ་བོད་སྐད་ལ་མི་མཁོ་བ་རེད། རྣམ་པ་ཚོས་ཐུགས་སྣང་གནང་དང་། རྒྱ་གར་བ་རེད། ད་ནང་བཞིན་ཕྱི་རྒྱལ་བ་མི་ཚོ་གཏམ་བཤད་སྤེལ་དུས་ཁོ་རང་ཚོའི་སྐད་ནང་ལོགས་ལ་ཡ་ཚིག་རོ་ཞེ་དྲག་བེད་སྤྱོད་བཏང་གི་མི་འདུག་ད་ང་རང་ཚོ་བོད་སྐད་ནང་ལོགས་ལ་ཡ་བོད་སྐད་རྒྱབ་དུས་ད་དེ་ཚིག་རོ་དེ་ཤུགས་ཐོན་གྱི་རེད། ཨ་ནི་ཨ་ནི་ཟེར་བའི་ཡང་སེ་ཡང་སེ་ཐོན་ཡོང་གི་རེད། སོང་ཙང་ཨ་ནི་ཟེར་བའི་དེ་ངེས་པར་དུ་མི་མཁོ་བ་ཞིག་རེད། སྤང་དགོས་ཡ་ཅིག་རེད། གལ་སྲིད་ཁྱེད་རང་གཏམ་བཤད་པ་ཡག་པོ་ཅིག་སྤེལ་སྙིང་བྲོ་དགོས་ན་ཨ་ནི་ཟེར་བའི་ཚིག་རོ་དེ་ཡིན་གཅིག་སྤང་དགོས་ཀྱི་རེད། ཚིག་དེ་རོ་ཆ་མཚོན་པ་ཡིན་ན་ད་ང་རང་ཚོའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་བེད་སྤྱོད་བཏང་ཆེ་དྲགས་པའི་རྐྱེན་གྱིས་སྤང་ཁག་པོ་ཞེ་དྲག་ཡོད་རེད། ང་རང་འདྲ་བོ་ཆ་མཚོན་པ་ཡིན་ན་བོད་སྐད་གཙང་མ་རྒྱག་མཁན་མི་ཞིག་རེད། ད་ཕལ་ཆེར་ཚིག་རོ་དེ་སྤངས་བྱས་ལོ་1་ལྷག་འགྲོ་གི་འདུག་ཡིན་པ་ཡིན་ནའི་ད་དུང་སྐབས་རེ་སྐད་ཆ་བཤད་པའི་སྐབས་ལ་གཏམ་བཤད་སྤེལ་བའི་སྐབས་ལ་ཡིན་ན་ཚིག་རོ་དེ་ཡང་སེ་ཡང་སེ་ག་རེ་ཟེར་དགོས་རེད། ཁ་ནས་མར་ཤོར་ཡོང་གི། སོང་ཙང་དེ་སྤང་ཁག་པོ་ཡོད་རེད། ཡིན་ནའི་འབད་བརྩོན་གནང་རོགས་བྱེད། འབད་བརྩོན་གནང་པ་ཡིན་ན་མ་འགྲུབ་པའི་དེ་འདྲའི་ཅི་ཡང་ཡོད་མ་རེད་ཞུ་ཡ་ཡིན། སོང་ཙང་དེ་རིང་རྣམ་པ་ཚོ་ག་རེ་མཁྱེན་ཡིན་པ་རེད་ཟེར་ན་ཨ་ནི་ཟེར་བའི་ཚིག་དེ་བོད་སྐད་མིན་པ་དེ་བོད་པའི་སྐད་ཡིན་པ་ནེ་པ་ལི་སྐད་ཡིན་པ་ཅིག་རྣམ་པ་ཚོས་མཁྱེན་པ་རེད། སོང་ཙང་ཉི་མ་ད་རིང་ནས་བཟུང་བྱས་རྣམ་པ་ཚོས་བཀའ་མོལ་གནང་བའི་སྐབས་ལ་ཨ་ནི་ཟེར་བའི་ཚིག་རོ་དེ་མེད་པའི་ཐོག་ནས་བོད་སྐད་གཙང་མ་ཅིག་སྐྱོན་རོགས་གནང་ཟེར་བྱས་འབོད་སྐུལ་ཞུ་གི་ཡོད། བྱས་ན་རྣམ་པ་ཚོས་གོ་རྟོགས་དང་སྦྲགས་ནས་ཨ་ནི་ཟེར་བའི་འདིའི་ཐོག་ལ་རྣམ་པ་ཚོས་འགྲན་བསྡུར་ཅིག་གནང་དང་། སྐར་མ་5འི་ནང་ལོགས་ལ་ཁྱོད་རང་བོད་སྐད་བཤད་པའི་འདི་ནང་ལོགས་ཨ་ནི་ཟེར་བའི་ཚིག་རོ་དེ་མེད་པའི་ཐོག་ནས་ཁྱོད་རང་གི་གཏམ་བཤད་སྤེལ་ཡ་ད་ནང་བཞིན་སྐད་ཆ་བཤད་ཡ་གླེང་མོལ་བྱེད་ཡ་དེ་འདྲས་ཀྱི་འགྲན་བསྡུར་ཞིག་གནང་དང་། ད་ངས་བྱས་པ་ཡིན་ན་ཕལ་ཆེར་ཁག་པོ་ཞེ་དྲག་རེད་བསམ་གྱི་ཡོད། བརྒྱ་ཆ་100་ནས་90་ད་ཚེག་9་ཨ་ནི་ཟེར་བའི་ཚིག་དེ་ཐོན་ཡིན་པ་རེད། ངས་ཀྱང་འདིའི་ཐོག་ལ་ཡ་འགྲན་བསྡུར་ཅིག་འདུག་སེ་གོ་སྒྲིག་ཞུ་ཡིན་བརྙན་ཐུང་བརྒྱུད་ནས། བྱས་ན་དེ་རིང་གི་བརྙན་ཐུང་གི་བརྗོད་བྱ་ལས་མཚམས་ད་ག་རང་བཞག་རྒྱུ་ཡིན། ཁྱོད་ཚོས་ཁྱེད་རང་ངའི་བརྙན་ཐུང་འདི་ཐེངས་དང་པོ་གཟིགས་ཀྱི་ཡིན་ན་ཡིན་གཅིག་ཚོགས་ཞུགས་གནང་རོགས། ད་ནང་བཞིན་དགའ་རྟགས་དགོངས་འཆར་དེ་འདྲ་ཡོད་པ་ཡིན་ན་ཡིན་གཅིག་ཞབས་མཆན་ལ་བཀོད་རོགས་གནང་། ད་ནང་བཞིན་ཟུར་གྱི་དྲིལ་བརྡ་དེ་མནན་བྱས། དེ་ནས་ཨོལ་ཞེས་པའི་གདམ་ག་དེ་མནན་པ་ཡིན་ན་ཐེངས་རྗེས་མའི་ལེ་ཚན་གྱི་གསལ་བརྡ་ཁྱོད་རང་གི་ཁ་པར་ཐོག་ལ་འབྱོར་ཡོང་གི་རེད། བྱས་ན་ད་ག་རང་ལས་མཚམས་བཞག་རྒྱུ་ཡིན། ལེ་ཚན་རྗེས་མའི་ནང་བསྐྱར་དུ་མཇལ་ཡོང་། ཞུ་ད་ཅའོ། སྙན་གསན་གནང་བ་བཀའ་དྲིན་ཆེ། སྐད་རིགས་མང་པོ་ཤེས་ན་བཟང་མོད་ཀྱང་རང་གི་ཕ་སྐད་ཤེས་ན་ངོ་ཚ་ཡིན།